ད་དེ་རིང་འཛིན་གྲྭ་དྲུག་པའི་གི་ཨ་ནི་བོད་ཡིག་སློབ་དེབ་འདི་མར་ཞུ་གི་ཡིན། ཨ་ནི་འདི་སློབ་གཞི་མ་ཞུས་སྔོན་ལ་ད་སློབ་ཚན་འདི་འགོ་མ་བཙུགས་སྔོན་ལ་ཨ་ནི་ག་རེ་ཡིན་ཟེར་ན། འཛིན་གྲྭ་དྲུག་པའི་གི་ཨ་ནི་ད་ནང་དོན་གནད་བསྡུས་འདྲ་བོ་ཅིག་མར་ཅིག་ངོ་སྤྲོད་འདྲ་བོ་ཅིག་ཞུ་རེད་བ། ཨོ་དེ་ཞུ་ཡག་འདྲ་བོ་ཅིག་ད་དང་པོ་ཞུ་ཡོང་དུས་ད་འཛིན་གྲྭ་དྲུག་པའི་གི་སློབ་དེབ་འདི་ལ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ག་རེ་ཡོད་ཟེར་ན་སྤྱིར་བཏང་ཟེར་བ་ཡིན་ན་ད། སྡེ་ཚན་འདྲ་བོ་བཤད་པ་ཡིན་ན་སྡེ་ཚན་ལྔ་ཡོད་རེད་བ། ད་སྡེ་ཚན་ལྔ་ཟེར། ད་སྡེ་ཚན་ལྔ་ནང་ནས་ཨ་ནི་ག་རེ་ཡོད་ཟེར་ན་ད་ངེས་པར་སྦྱང་དགོས་ཡ་དེ་སྡེ་ཚན་བཞི་མ་གཏོགས་མི་འདུག་ད་ག་རེ་ཡོད་ཟེར་ན། འོག་གི་ད་དེ་ཡོད་རེད། གཞོགས་འདེགས་ཀྱི་སྡེ་ཚན་ཅིག་ཡོད་རེད་ད། ད་དེ་ལོ་གཅིག་ལ་ཨ་ནི་ད་ཅིག་དུས་ཚོད་བྱུང་ན་སྦྱང་ཡ་ཅིག་དུས་ཚོད་མ་བྱུང་ན་ཁོ་བཞག་བཞག་ན་འགྲིག་པ་ཅིག་རེད། དེ་ཡིན་དུས་ད་ངེས་པར་སྦྱང་དགོས་ཡ་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་ཡ་ན། ཨ་ནི་སྡེ་ཚན་བཞི་ཟེར་རེད་བ། ཨ་ནི་སློབ་ཚན་འདྲ་བོ་བཤད་པ་ཡིན་ན་ད་སློབ་ཚན་25་ཡོད་པ་ཟེར། ད་དང་པོ་སྡེ་ཚན་བཞི་པོ་དེ་ག་རེ་རེད་ཟེར་བ་ཡིན་ན་ཨ་ནི་ངས་སྡེ་ཚན་བཞི་པོ་དེ་ངོས་འཛིན་ཙམ་ཞུས་པ་ཡིན་ན། སྡེ་ཚན་དང་པོའོ། སྡེ་ཚན་དང་པོ་དེ་ང་ཚོ་འདི་རེད་བ། བསླབ་གཞིའི་སྡེ་ཚན་ཟེར་གྱི་ཡོད་རེད། ད་བསླབ་བྱ་ཟེར་ཡ་དེ་ང་ཚོ་དེ་རེད་བ། བསླབ་བྱ་སྡེ་ཚན། བསླབ་བྱ་སྡེ་ཚན། དེ་ནས་སྡེ་ཚན་གཉིས་པ་དེ་བརྡ་སྤྲོད་སྡེ་ཚན། བརྡ་སྤྲོད་ཀྱི་སྡེ་ཚན་གཅིག་ཟེར་རེད་བ། བརྡ་སྤྲོད་ཀྱི་སྡེ་ཚན། བརྡ་སྤྲོད་སྡེ་ཚན། དེ་ནས་སྡེ་ཚན་གསུམ་པ་དེ་རྩོམ་རིག་སྡེ་ཚན་རེད། རྩོམ་རིག་རྩོམ་རིག་ཟེར་དེ་ང་ཚོ་རྩོམ་འབྲི་སྟངས་འདྲ་བོ་དེ་འདྲ་གི་ད་དེའི་སྐོར་ལ་བཤད་བཞག་འཇོག་གི། སློབ་ཚན་གཅིག་ལ་རྩོམ་རིག་སྡེ་ཚན་ཟེར། རྩོམ་རིག་སྡེ་ཚན། ཨ་ནི་སྡེ་ཚན་བཞི་པ་དེ་ལག་ལེན་གྱི་སྡེ་ཚན་ཟེར། ལག་ལེན་སྡེ་ཚན། འོ་ད་སྡེ་ཚན་དབང་དུ་བྱས་པ་ཡིན་ན་འདི་ཡོད་རེད་བ། ད་ལོ་ལོ་གཅིག་ངེས་པར་དུ་སྦྱང་དགོས་ཡ་གི་སྡེ་ཚན་དབང་དུ་བྱས་པ་ཡིན་ན་ད་ང་ཚོ་བསླབ་གཞིའི་སྡེ་ཚན་ཟེར། ཨ་ནི་བརྡ་སྤྲོད་ཀྱི་སྡེ་ཚན་ཟེར། རྩོམ་རིག་གི་སྡེ་ཚན་ཟེར། ལག་ལེན་གྱི་སྡེ་ཚན་ཟེར། སྡེ་ཚན་བཞི་ཟེར་རེད་བ། ད་སྡེ་ཚན་བཞི་པོ་འདི་ཨ་ནི་ག་རེ་རེད་ཟེར་ཡ་ན་ད་སློབ་ཚན་གྱི་དབང་དུ་བཏང་བ་ཡིན་ན་སློབ་ཚན་དེ་ལ་25་ཡོད་པ་ཟེར། ད་25་ཡོད་འོང་དུས་25་འདི་སྡེ་ཚན་བཞི་ལ་འདྲ་བོ་ཅིག་ཕར་བགོ་བཤའ་འདྲ་བོ་ཞིག་བཏང་བ་ཡིན་ན་ད་འདི་འདྲ་རེད། དང་པོ་འདི་ཨ་ནི་བསླབ་གཞི་གི་སྡེ་ཚན་འདི་ལ་ཨ་ནི་ག་རེ་ཟེར་ན་ད། སྡེ་ཚན་གཉིས། སློབ་ཚན་གཉིས་ཟེར། བརྡ་སྤྲོད་ཀྱི་སྡེ་ཚན་དེ་ལ་ཨ་ནི་སློབ་ཚན་བརྒྱད་ཟེར། རྩོམ་རིག་གི་སྡེ་ཚན་དེ་ལ་ཨ་ནི་ག་རེ་ཟེར་ན་ད། སློབ་ཚན་10་ཟེར། ལག་ལེན་སྡེ་ཚན་དེ་ལ་ཨ་ནི་ག་རེ་ཟེར་ན་ད་འདི་རེད། སློབ་ཚན་ལྔ་ཟེར་རེད་བ། སློབ་ཚན་ལྔ་ཟེར་ཡོང་དུས་ད་25་ཆགས་འདུག་བ། བརྒྱད་གཉིས་ཟེར་10་རེད་བ། 10འི་སྐབས་ལ་10་བརྒྱབ་དུས་20་རེད། 20འི་སྐབས་ལ་ལྔ་བརྒྱབ་དུས་25་ཟེར། འོ་དེ་རེད་བ། ད་ང་ཚོ་ད་ལྟ་འདི་འདྲ་རེད། ད་ང་ཚོ་དང་པོ། གཉིས་པ། གསུམ་པ་ཟེར། བཞི་པ། ད་སྡེ་ཚན་བཞི་དེ་རེད་བ། སྡེ་ཚན་བཞི་ཟེར། སྡེ་ཚན་བཞི་ནང་ནས་ཨ་ནི་ག་རེ་རེད་ཟེར་ཡ་ན་ད་སྡེ་ཚན་རེ་ལ། ད་ཕར་འཆར་ཁུངས་འདྲ་བོ་བྱས་པ་ཡིན་ན་སྡེ་ཚན་དང་པོ་དེ་ལ་བསླབ་གཞིའི་སྡེ་ཚན་གཉིས་ཟེར། ཨ་ནི་ག་རེ་ཟེར་ཡ་ན་བརྡ་སྤྲོད་སྡེ་ཚན་དེ་ལ་བརྒྱད་ཟེར། ཨ་ནི་རྩོམ་རིག་གི་སྡེ་ཚན་དེ་ལ་སྡེ་ཚན་10་ཟེར། ཨ་ནི་ལག་ལེན་གྱི་སྡེ་ཚན་དེ་ལ་སྡེ་ཚན་ལྔ་ཟེར། འོ་དེ་འདྲ་ཅིག་རེད་ད། ད་དང་པོ་ངེས་པར་དུ་བསླབ་དགོས་ཡ་གི་འདྲ་བོ་ཅིག་ད་ལོ། ངེས་པར་དུ་བསླབ་དགོས་ཡ་དེ། སྡེ་ཚན་དབང་དུ་བྱས་པ་ན་སྡེ་ཚན་བཞི་དང་། སློབ་ཚན་དབང་དུ་བྱས་པ་ན་སློབ་ཚན་25་འདུག་བ། འོ་དེ་འདྲ་རེད་བ། དེ་ཟེར། ད་དེ་ནས་ང་ཚོ་ག་རེ་ཡོད་ཟེར་ན་ད། ཤོག་གྲངས་དབང་དུ་བཏང་བ་ཡིན་ན་ད་ང་ཚོ་དེ་ངེས་པར་དུ་ཤེས་དགོས་པ་ག་རེ་ཡོད་ཟེར་ན། སྡེ་ཚན་ཟེར། ཨ་ནི་སློབ་ཚན་ཟེར། ཤོག་གྲངས་ཟེར། དེ་འདྲའི་འདྲ་བ་ཅིག་གཏན་འབེབས་བྱས་ནས་ཨ་ནི་ང་ཚོ་དེའི་རྗེས་ལ་ག་རེ་ཡོད་ཟེར་ན། བསླབ་ཡག་གི་དུས་ཚོད་དེ་རེད་བ། ལོ་གཅིག་ལ་ཨ་ནི་ད་འདི། སྡེ་ཚན་ཟེར་ན་སྡེ་ཚན་ལྔ་དང་སློབ་ཚན་ཟེར་ན་སློབ་ཚན་25་ཟེར། ཨ་ནི་ཤོག་གྲངས་ཡིན་ཟེར་ན་ད་ཤོག་གྲངས་འདྲ་བོ་ཆ་བཞག་ཡོད་ན་ད་འདི་འདྲ་ཅིག་ཡོད་རེད་བ། ད་ལྟ་འདི། སྡེ་ཚན་ལྔ་དང་སློབ་ཚན་25་འདི། ཤོག་གྲངས་དབང་དུ་བཏང་བ་ཡིན་ན་ད་ང་ཚོ་འདི་ཡོད་རེད། ད་ལྟ་སློབ་དུས་ཟེར་གྱི་འདུག་འདི། དང་པོ་དེ་བསླབ་གཞི་རེད་བ། བསླབ་གཞི་ཟེར་བ་དེ་འཛིན་གྲྭ་དྲུག་པའི་གི་ཨ་ནི་ག་རེ་རེད་ད། བོད་ཡིག་སློབ་དེབ་ཟེར། ད་སློབ་དུས་ཟེར་བ་དེ་ང་ཚོ་ཨ་ནི་ག་རེ་ཡོད་ཟེར་ན་འཛིན་གྲྭ་དྲུག་པའི་གི་སློབ་དེབ་འདི་ཨ་ནི་ལོ་གཅིག་ལ་ད་ཅིག་ བསླབ་ཡག་གི་དུས་ཚོད་འདྲ་བོ་དེ་རེད་བ། དེ་སྲིད་འཆར་སྒོ་ལ་འོང་དུས། ད་སློབ་ཚན་དང་དུས་ཚོད་གཉིས་འཆར་སྒོ་བྱས་ནས་ཨ་ནི་ག་རེ་ཡོད་ཟེར་ཡ་ན། ད་ཅིག་ཉི་མ་གཅིག་ལ་ག་ཚོད་ག་ཚོད་བསླབ་དགོས་ཀྱི་འདུག་ཨ་ནི་ཉི་མ་གཅིག་ལ་ག་ཚོད་ག་ཚོད་ཅིག་མ་བསླབ་པ་ཡིན་ན། བསླབ་དགོས་ཡ་དེ་མ་བསླབ་པ་ཡིན་ན་ཨ་ནི་ག་རེ་ལོ་གཅིག་གི་སློབ་ཚན་མི་རྫོགས་པ་འདྲ་བོ་དང་། ཨ་ནི་གལ་སྲིད་ཡང་དེ་གཅིག་སློབ་ཚན་དེ་ཁ་བྱང་འགྱུར་འདྲ་བ་ཡིན་ན་ཨ་ནི་ཕྲུ་གུས་མི་ཤེས། ཕྲུ་གུས་མི་ཤེས་པ་འདྲ་བོ་ར། སློབ་ཕྲུག་གིས་མི་ཤེས་པ་དང་། ཡང་གཅིག་གི་སློབ་ཚན་ཡིན་ན་འདྲ་ག་རེ་ཡིན་ན་འདྲ། ད་འདི་སྡེ་ཚན་ཡིན་ན་ར་བ། སློབ་ཚན་ཡིན་ན་འདྲ། དེ་དཔེ་ཅིག་ཧ་ཅང་རྒྱས་པོ་ཅིག་ཤེས་པ་ཡིན་ན། ཨ་ནི་ག་རེ་དེ་ད་ལོ་གཅིག་གི་ད་ང་ཚོ་རྫོགས་དགོས་ཡ་དེ་རྫོགས་གི་མི་འདུག་དཀའ་ངལ་འདྲ་བོ་གཉིས་ཡོང་འདུག་ད་དཀའ་ངལ་གཉིས་ཡོང་དུས་ད་དཀའ་ངལ་གཉིས་པོ་དེ་སེལ་ཡ་གི་ཐབས་ལམ་འདྲ་བོ་ཅིག་ག་རེ་རེད་ཟེར་ཡ་ན། ཨ་ནི་ང་ཚོ་ད་ར་བ། སློབ་གཞི། དང་པོ་ཨ་ནི་ག་རེ་ཟེར་ན། ད་སྡེ་ཚན་ག་ཚོད་འདུག་སློབ་ཚན་ག་ཚོད་འདུག་ཤོག་གྲངས་ག་ཚོད་འདུག་དེ་ཚོ་ཅིག་གཏན་འབེབས་བྱེད། དེ་ཚོ་གཏན་འབེབས་བྱས་ཚར་བ་ཤེས་པ་ན་ཨ་ནི་ང་ཚོས་ག་རེ་ཟེར་ན་དུས་ཚོད་དེ་གཏན་འབེབས་བྱེད་ཤེས་ར་བ། ད་དང་པོ་ག་རེ་ཟེར་ན་ང་ཚོ་སློབ་གཞི་འདི་ལ་ཆ་བཞག་པ་ཡིན་ན། ད་ང་ཚོ་ཤོག་གྲངས་དབང་དུ་བཏང་བ་ཡིན་ན་འདི་ཡོད་རེད་བ། ཤོག་གྲངས་འདྲ་བོ་བཤད་པ་ཡིན་ན། ཤོག་གྲངས། ཤོག་གྲངས། 67ཟེར། ཨ་ནི་ཤོག་ངོས་ཟེར་བ་ཡིན་ན། ཨ་ནི་ག་རེ། 134། ད་ང་ཚོ་ད་ལོ་སྦྱང་དགོས་ཡ་གི་སློབ་དེབ་ཀྱི་ད་གྲུབ་སྟངས་འདྲ་བོ་དེ་ག་རེ་རེད་ཟེར་ན། གྲུབ་སྟངས་ཟེར་ན་མི་འདུག་ད་ཅིག་ཆགས་སྟངས་ཟེར་ན་མི་འདུག་དེ་འདྲས་ཀྱི་ག་འདྲས་རེད། དེ་གཅིག་ཟེར། དེ་ནས་ད་དེ་ལ་ཨ་ནི་མང་ཉུང་ག་འདྲས་ཡོད་རེད་ཟེར་བ་ཡིན་ན། ད་མང་པོ་ཞེ་དྲག་ཡོད་མ་རེད། ད་ཤོག་གྲངས་འདྲ་བོ་བཤད་པ་ན་ཤོག་གྲངས་དེ་ལ་ག་རེ་ཡོད་ཟེར་ཡ་ན་འདི་ཡོད་རེད། 67ཟེར། ཨ་ནི་ག་རེ་ཤོག་ངོས། ད་ཤོག་གྲངས་འདྲ་བོ་གཅིག་ལ་ཨ་ནི་ཤོག་ངོས་རྒྱབ་ཤོག་གཅིག་དང་ཨ་ནི་མདུན་ཤོག་གཅིག་གཉིས་ཡོད་རེད་བ། དེ་ལ་ཆ་བཞག་པ་ཡིན་ན་ད་ཕར་བསྒྱུར་བྱས་པ་ཡིན་ན་ཨ་ནི་ག་རེ་134ཟེར། དེ་ལྟར་ང་ཚོ་སྦྱང་དགོས་ཡ་དེ་ངེས་པར་དུ་སྦྱང་དགོས་ཡ་དེ་ཤོག་གྲངས་ཟེར་བ་ལྟར། སྡེ་ཚན་བཞག་ན་སྡེ་ཚན་བཞི་ཟེར། ཨ་ནི་སློབ་ཚན་བཞག་ན་སློབ་ཚན་25ཟེར། ཨ་ནི་ཤོག་གྲངས་ཟེར་བ་ཡིན་ན་ཤོག་གྲངས་170་ད་རེད་བ། ཤོག་གྲངས་ཨ་ནི་67ཟེར། ཨ་ནི་ཤོག་ངོས་ཟེར་བ་ཡིན་ན་ད་ཤོག་ངོས་འདི་ཨ་ནི་ག་རེ་134། ད་དེ་ངེས་པར་དུ་སྦྱང་དགོས་རེད། ད་ལོ་གཅིག་སྦྱང་ཡ་དེ་རེད་བ། སྦྱང་ཡ་དེ་ཟེར། ད་སློབ་ཚན་གྱི་སྦྱང་ཡ་འདྲ་བོ་ཅིག་དེ་རེད་བ། ད་ང་ཚོ་འདི་གཉིས་པ་འདི་ཡོང་རེད། ད་སློབ་དུས་ཟེར་གྱི་རེད་བ། ད་འོ་ན་འདི་འདྲ་ཅིག་ལ་ཨ་ནི་ང་ཚོ་སློབ་དུས་ཅིག་ག་ཚོད་འདྲ་བོ་ཅིག་ཡོད་རེད་ཟེར་བ་ཡིན་ན། ད་དཔེར་ན་ཆ་བཞག་ན་ལོ་གཅིག་ལ་ལོ་འཁོར་ཟླ་བ་12ཞག་མ་360ལབ་དགོས་རེད་བ། ད་དེ་བྱེད་ཡོང་དུས་ད་ང་ཚོ་ལོ་གཅིག་གི་ད་ཟླ་བ་12ཆ་ཚང་ང་ཚོ་སྦྱང་དགོས་ཡ་གོ་རག་འོ་མ་རེད། ད་ག་རེ་ཟེར་ཡ་ན། སློབ་གྲྭའི་གི་གནས་སྐབས་སུ་ལ་ད་གུང་སེང་གཅིག་གི་ཡོང་རེད། སློབ་གྲྭའི་གུང་སེང་ཟླ་བ་གཅིག་དང་ཕྱེད་ཀ་འདྲ་བོ་ཅིག་ཡོད་དབང་དུ་བཏང་བ་ཡིན་ན། ད་དེ་མིན་གྱི་ཡང་ང་ཚོ་གཟའ་འཁོར་རེ་ལ་ཡང་དེ་འདྲའི་གི་གུང་སེང་དེ་འདྲ་ཡོང་གི་ཡོད་རེད། དེ་མ་ཡིན་པའི་ཡང་ཅིག་གཞུང་འབྲེལ་དང་གྲྭ་ཚང་སོ་སོ་གི་ད་ཡང་ཅིག་བྱེད་སྒོ་རྣམ་གསུམ་དེ་འདྲའི་གི་གུང་སེང་དེ་འདྲ་ཡོང་གི་ཡོད་རེད་པ། ད་གང་ཅི་ད་དེ་འདྲའི་གི་ནི་ད་གུང་སེང་དེ་ཚོ་ཟླ་བ་གཅིག་དང་ཕྱེད་ཀ་ཟེར་རེད་པ། ཟླ་བ་གཅིག་དང་ཕྱེད་ཀ་ཟེར། ད་བསྡོམས་པའི་གི་ཟླ་གསུམ་ཕར་ཕུད་པའི་གི་ལྷག་མ་དེ་ལ་ཟླ་བ་ག་ཚོད་ཡོད་རེད་ཟེར་ན། ད་སློབ་དུས་རེད་པ། ང་ཚོ་ཕལ་ཆེར་ད་ཟླ་བ་9ཙམ་ཞིག་ལྷག་གི་རེད་པ། ད་སློབ་དུས་ཟླ་བ་9འདྲ་བོ་ཅིག་ལྷག་པ་ཡིན་ན་རེད་པ། ད་ང་ཚོ་སློབ་དུས་ཟེར་འདི་རེད་རེད་པ། ད་ཟླ་བ་9འདྲ་བོ་ཆ་བཞག་པ་ཡིན་ན། ད་སློབ་དུས་ཟླ་བ་9ཟེར་རེད་པ། ད་འདི་འདྲའི་འདྲ་བོ་ཆགས་པ་ཡིན་ན། སློབ་དུས་ཟླ་བ་9ཟེར་རེད་པ། ད་སློབ་དུས་ཟླ་བ་9ཡོང་དུས། ད་ཟླ་བ་རེ་ལ་ཉི་མ་30ཅིག་བརྩིས་པ་ཡིན་ན་རེད་པ། དགུ་གསུམ་27རེད་པ། དགུ་གསུམ་27ཟེར་ད། ཨ་ནི་གར་ད། ཉི་མ་འདྲ་བ་ཆ་བཞག་པ་ཡིན་ན་ཉི་མ། དགུ་གསུམ་27ཟེར་27འདུག་པ། 27ལ་འོང་དུས་270རེད་པ། 270ཟེར། ད་དེ་འདྲས་ཅིག་རེད། ད་ང་ཚོ་བསླབ་གཞི་དེ་རེད་པ། སྡེ་ཚན་ཟེར་ཡ་ན་སྡེ་ཚན་བཞི། ད་ངེས་པར་སྦྱང་དགོས་པ་རེད། སྤྱིར་བཏང་ཟེར་ཡ་ན་སྡེ་ཚན་ལྔ་ཡོད་རེད། གཞུང་འདི་གི་སྡེ་ཚན་དེ་ད་འདི་མ་བརྩི་བ་ཟེར་རེད་པ། ཨ་ནི་ག་རེ་ཟེར་ཡ་ན། ད་ལྟ་དེ། སྡེ་ཚན་ཟེར་ཡ་ན་སྡེ་ཚན་བཞི་ཟེར། སློབ་ཚན་ཟེར་ཡ་ན་སློབ་ཚན་25ཟེར་རེད་པ། ཤོག་གྲངས་ཟེར་བ་ན་ཤོག་གྲངས་དེ། 67དང་ཤོག་ངོས་134ཟེར། ད་ཤོག་གྲངས་དང་ཤོག་ངོས་ཟེར་ཧ་མ་གོ་བ་ཡིན་ན་དཔེར་ན་ཆ་བཞག་ན་འདི་འདྲའི་འདྲ་བོ་ཞིག་རེད་ད། ད་འདི་ལ་ཤོག་ངོས་གཅིག་རེད། ཤོག་གྲངས་གཅིག་རེད་པ་རེད་པ། ཤོག་གྲངས་གཅིག་ཟེར། དཔེར་ན་ཆ་བཞག་ཡིན་ན་ད་ཤོག་གྲངས་དང་པོ་འདི་རེད་པ་ང་ཚོ། ད་ང་ཚོ་དང་པོ་སྡེ་ཚན་ནང་ནས་བསླབ་གཞིའི་སྡེ་ཚན་ཟེར། བསླབ་གཞིའི་སྡེ་ཚན་ཟེར་ཡོང་དུས་ད་བསླབ་གཞིའི་སྡེ་ཚན་འདྲ་བོ་ཆ་བཞག་པ་ཡིན་ན། ཤོག་ངོས་གཅིག་འདི་ལ་གོ་རེད། ད་ཤོག་གུ་གཅིག་འདི་རེད་པ། ད་ཤོག་ངོས་གཅིག་ལ་འོང་དུས་འདི་མདུན་ཤོག་ཟེར། འདི་རྒྱབ་ཤོག་ཟེར་བ་ཡིན་ན་ཤོག་གུ་གཅིག་ལ་ཤོག་ངོས་གཉིས་ཡོད་རེད་པ། འོ་དེ་ཟེར་རེད་པ། ཤོག་ངོས་དང་ཤོག་གྲངས་ཟེར་དེ་ཟེར། ད་ང་ཚོ་སྤྱི་བཏང་ད་སྤྱི་བཏང་རོབ་རྩིས་ཙམ་གྱི་རེད་མ་གཏོགས་ཡང་འདི་དེ་སྤྱི་བཏང་ནས་ད་སློབ་ཚན་འདི་བསླབ་ཡག་གི་དུས་ཚོད་ཟེར་བ་དེ་ཡང་དེང་སང་འདྲ་བོ་ཆ་བཞག་ན་ད་ན་ཚའི་གནས་སྐབས་སུ་ལ་ཡང་ཟླ་བ་དྲུག་བདུན་བརྒྱད་མ་གཏོགས་མེད་སྲིད་པ་རེད་རེད་བ། སྤྱི་བཏང་འགྲོ་སྟངས་འདྲ་བོ་ཆ་བཞག་པ་ཟླ་བ་9་ཡོད་པའི་དབང་དུ་བཏང་བ་ཡིན་ན་ཨ་ནི་ག་རེ་ཡོད་ཟེར་ན་རེད་བ། སློབ་དུས་ཟེར་ཡག་འདི། སློབ་གཞི་དེ་སློབ་པའི་གི་ཨ་ནི་དུས་ཚོད་རིང་ཐུང་འདྲ་བོ་ཅིག་ག་རེ་ཡོད་ཟེར་ན་ཟླ་བ་3་ཕར་ཕུད་པའི་གི་ཟླ་3་དེ་གུང་གསེང་གི་སྐད་ཆ་འདྲ་བོ་ཟེར། ད་དེ་མིན་ཟླ་9་དེ་ད་ངེས་པར་དུ་ཨ་ནི་ག་རེ་ཟེར་ན་ད་བསླབ་ཡག་གི་དུས་ཚོད་འདྲ་བོ་ཅིག་རེད་བ། འདང་ངེས་ཤེས་པ་འདྲ་བོ་ཅིག་ཡོད་རེད། ད་དེ་ཟེར་དུས་ཨ་ནི་ག་རེ་ཟེར་ན་ཉི་མ་ཟེར་བ་ཡིན་ན་ད་ཉི་མ་ཉིན་ཞག་70་འདུག་བ། ད་ཉི་མ་70་ཟེར་ཡོང་དུས་ད་ང་ཚོ་ཤོག་གྲངས་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཤོག་གྲངས་67་དེ། སྟབས་འདི་འདྲ་རེད་བ། ཉི་མ་ཉིན་ཞག་70་འདི་ཨ་ནི་ག་རེ་རེད་ཟེར་ན་ད་ང་ཚོ་ཤོག་གྲངས་77་ཀྱི་མ་བགོ་བཤའ་འདྲ་བོ་རྒྱག་པ་ཡིན་ན། ཨ་ནི་ག་རེ་རེད་ཟེར་ན། ཉི་མ་གཅིག་ལ་ག་ཚོད་བསླབ་དགོས་ཡ་དེ་ད་ངེས་པར་དུ་ཧ་གོ་དགོས་རེད་བ། ཉི་མ་གཅིག་ལ་ག་ཚོད་བསླབ་དགོས་ཀྱི་འདུག་ཟླ་བ་གཅིག་ལ་ཨ་ནི་སློབ་ཚན་ག་ཚོད་རྫོགས་དགོས་ཀྱི་འདུག་དེ་མ་འགྲོ་བ་ཡིན་ན་ཨ་ནི་ལོ་འདི་སློབ་ཚན་མི་རྫོགས་པ་དང་ཨ་ནི་ལོ་འདི་སློབ་ཚན་མི་ཤེས་པ་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་རེད། ད་དེ་ཟེར་ཡོང་དུས་ང་ཚོ་ད་ལྟ་ཤོག་གྲངས་འདི་དང་ཨ་ནི་ག་རེ་རེད་ད་ང་ཚོ་ཉིན་གྲངས་དང་ཤོག་གྲངས་གཉིས་བགོ་བཤའ་རྒྱག་པ་ཡིན་ན་དཔེར་ན་ཆ་བཞག་ན་ད་འདི་དང་པོ་ཤོག་གྲངས་60་འདི་གི་བགོ་བ་ཡིན་ན་རེད་བ། ད་དཔེར་ན་ཆ་བཞག་ན་ཤོག་གྲངས་60་ཟེར། 60་ཟེར་ཡོང་དུས་དྲུག་བཞི་24་ཟེར་རེད་བ། དྲུག་བཞི་24། དྲུག་བཞི་24། 24། ཉིས་བརྒྱ་40་རེད་བ། ད་དཔེར་ན་འདི་ལ་ཤོག་གྲངས་60་ཡོད་པའི་དབང་དུ་བཏང་བ་ཡིན་ན་རེད་བ། ད་ཤོག་གྲངས་གཅིག་ལ་ཉི་མ་བཞི་བཞི་སྦྱང་བ་ཡིན་ན་རེད་བ། ཨ་ནི་ག་རེ་ཡོད་ཟེར་ན་ཤོག་གྲངས་60་ཐམ་པ་སྦྱང་བ་ལ་ཉི་མ་ག་ཚོད་འགོར་གི་རེད་ཟེར་ན་ཉི་མ་དེ་ཨ་ནི་ཉིན་ཞག་40་འགོར་གི་འདུག་བ་རེད་བ། ཉི་མ་40་ཟེར། ད་ད་རེས་སྤྱི་བཏང་ཟེར་ན་སྦྱང་བའི་དུས་ཚོད་དེ་ག་རེ་ཟེར་ན་བརྒྱ་དང་ཉིན་ཞག་70་ཡོད་རེད་བ། ཨ་ནི་སྦྱང་ཡག་གི་ཤོག་གྲངས་ཟེར་བ་ཟེར་ན་67་ཡོད་རེད་བ། ད་ང་ཚོས་60་འདི་དང་ཨ་ནི་ག་རེ་ཟེར་ན་ཉིན་ཞག་40་གཉིས་ཟེར་བ་ཡིན་ན། ད་ཤོག་གུ་གཅིག་ལ་ཨ་ནི་ཉི་མ་བཞི་བཞི་སྦྱང་ཡོད་འདུག་བ་དུས་ཚོད་འདྲ་བ། ད་ད་རེས་ང་ཚོ་ག་རེ་ཟེར་ན་ཤོག་གྲངས་བདུན་ལྷག་ཡོད་རེད་བ། ཤོག་གྲངས་བདུན་ཟེར་ཨ་ནི་དེའི་ནང་ནས་ཞག་མ་30་ལྷག་ཡོད་རེད་བ། ད་བྱས་ཙང་བདུན་བཞི་28་རེད་བ། 28། ད་འདི་ཞིག་རེད་བ་ང་ཚོ། དེའི་སྐབས་ལ་ཉི་མ་བདུན་བརྒྱབ། ཟེར་བ། ཨ་ནི་ཉི་མ་བདུན་དེ་ལ། ཨ་ནི་ད་ད་ལྟ་འདི། འདིའི་ནང་ནས་ཉིན་གྲངས་ག་རེ་ཟེར་ས་30་ལྷག་ཡོད་རེད་བ། དེའི་ནང་ནས་ད་འདི་ལ་བཞི་བཞི་ཉི་མ་གཅིག་ལ་བཞི་བཞི་འདྲ་བ་ཞིག་སྤྲད་པ་ནི་བདུན་བཞི་24་རེད་བ། བདུན་བཞི་24་ཟེར། 40འི་ཁ་ལ་28་བརྒྱབ་པ་ཡིན་ན་ག་རེ་ཆགས་འགྲོ་གི་རེད། 68་རེད་བ། 68། འོ་ད་འདི་རེད་ད། འཆར་སྒོ་ཟེར་བ་ཡིན་ན། ད་ང་ཚོ་ཨ་ལས་དང་པོ་སློབ་ཚན་མ་ཁྲིད་སྔོན་ནས་ཨ་ནི་ག་རེ་རེད་ཟེར་ན་ད་སློབ་ཚན་འདི་འཆར་སྒོ་ཅིག་མ་བཟོས་པ་ཡིན་ན། དགེ་རྒན་ཡིན་ན་ཡང་དགེ་རྒན་ཁ་ཤས་ཀྱིས་ད་ཅིག་དཔེ་འདི་ཞིབ་ཚགས་པོ་ཞེ་པོ་ཅིག་ཁྲིད་སོང་དུས་ཨ་ནི། ཉི་མ་གཅིག་གི་སློབ་ཚན་ཁྲིད་དགོས་པ་དེ་ཁྲིད་མ་ཐུབ་པ་སྲིད། དེ་ཁྲིད་མ་ཐུབ་པ་ཡིན་ན། ད་ལོ་གཅིག་གི་སློབ་ཚན་དེ་མི་རྫོགས་པའི་དཀའ་ངལ་གཅིག་སྲིད། ཡང་དགེ་རྒན་ཁ་ཤས་ཁ་བྱང་མགྱོགས་པོ་འདྲ་བོ་ཅིག་ཁྲིད་པ་ཡིན་ན་ཨ་ནི་དེ་ལྟར་ནང་བཞིན་དགེ་ཕྲུག་གི་ཁ་མ་གོ་བ་ཡིན་ཚེ་དགེ་ཕྲུག་གིས་མི་ཤེས་པའི་དཀའ་ངལ་ཞིག་དཀའ་ངལ་གཉིས་ཡོང་གི་འདུག་བ། དེ་ཟེར་ཡོང་དུས་ད་ང་ཚོ་དང་པོ་དུས་ཚོད་འཆར་སྒོ་ཟེར། དུས་ཚོད་འཆར་སྒོ་བྱས་ན་ཡང་དགེ་རྒན་ཡིན་ན་ད་ཉི་མ་གཅིག་ལ་ག་ཚོད་ཁྲིད་དགོས་པ་དང་དགེ་ཕྲུག་ཡིན་ན་ག་ཚོད་སྦྱང་དགོས་པ་འདྲ་བོ་དེ་ཕ་ཉི་མ་གི་ཨ་ནི་ག་རེ་ཟེར་ད་སློབ་ཚན་དེ་ཉི་མ་གི་འཆར་སྒོ་ཞིག་སྦྱང་བ་ཡིན་ན། ཨ་ནི་ཕལ་ཆེར་ད། ད་ལྟ་དེ་ཁ་བྱང་མགྱོགས་དྲགས་པ་དང་ཡང་རྒྱས་བཤད་བྱས་ནས་ཡང་ལོ་གཅིག་གི་རྫོགས་མཚམས་སུ་སློབ་ཚན་མི་རྫོགས་པའི་དཀའ་ངལ་དེ་གཉིས་ཕལ་ཆེར་སེལ་འགྲོ་གི་རེད་དྲན་གྱི་འདུག་ཕྱོགས་གཅིག་ནས་ག་རེ་ཡོད་ཟེར་ན་ད་ལྟའི་གི་སློབ་ཚན་དེ་འཆར་སྒོ་ཟེར་དེ་འདྲའི་གི་ད་ཉི་མ་གཅིག་ལ་ག་ཚོད་སྦྱང་དགོས་པའི་དེ་གཅིག་འཆར་སྒོ་ཟེར་སོང་བ་ཡིན་ན། ད་དཔེར་ན་ཆ་བཞག་པ་ཡིན་ན་ད་འདི་འདྲ་རེད། ད་ང་ཚོས་ད་ལྟ་འདི་བྱས་པ་ཡིན་ན། ཤོག་གུ་གཅིག་ལ་རེད་བ། ཤོག་གུ་གཅིག་ལ་ཉི་མ་བཞི་སྦྱང་ཡག་འདུག་བ། ཤོག་གུ་གཅིག་ལ་ཉི་མ་བཞི་སྦྱང་བ་ཡིན་ན་ཡང་། ཨ་ནི་ག་རེ་ཡོད་ཟེར་ན། ད། ལོ་གཅིག་རྫོགས་མཚམས་སུ་སློབ་ཚན་དེ་སྦྱང་དགོས་ཆ་ཚང་རྫོགས་ཐུབ་ཀྱི་འདུག་བ། ད་དེ་ཡིན་ན་ད་ཤོག་གུ་གཅིག་ལ་ཉི་མ་བཞི་སྦྱང་དགོས་ཡིན་ན་ཉི་མ་གཅིག་ལ་ག་ཚོད་སྦྱང་དགོས་ཟེར་བ་ཡིན་ན་ཉི་མ་གཅིག་ལ་རེད་བ། ཨ་ནི་ག་རེ་ད་ཤོག་ངོས་ཕྱེད་ཀ་གཅིག་རེད་བ། ཤོག་ངོས་ཕྱེད་ཀ་གཅིག་ད་ཤོག་ངོས་ཕྱེད་ཀ་གཅིག་ཟེར་བ་ཡིན་ན་འདི་རེད་དེ། དཔེ་ཆ་བཞག་འདི་ཤོག་ངོས་གཅིག་རེད་བ། ད་འདི་ཕྱེད་ཀ་ཕྱེད་ཀ་རེད། ཤོག་གུ་ཕྱེད་ཀ་ཕྱེད་ཀ་ད་བཞི་ཆ་གཅིག་འོ་དེ་རེད་ད། ད་བཞི་ཆ་དེ་མ་སྦྱང་བ་ཡིན་ན་ག་རེ་ཡོད་རེད་ཟེར་བ་ཡིན་ན་ཨ་ནི་ད་ལྟ་དེ་ཆགས་འགྲོ་གི་རེད་བ། ད་ང་ཚོ་འདི་རེད་ད། དུས་ཚོད་འཆར་སྒོ་ཟེར་སླེབས་ཀྱི་འདུག་བ། འཆར་སྒོ་ལབ་པ་ཡིན་དུས། སློབ་ཚན་དང་དུས་ཚོད་གཉིས་འཆར་སྒོ་བྱས་ནས་ཨ་ནི་ཉི་མ་གཅིག་ལ་ག་ཚོད་སྦྱང་དགོས་ཀྱི་མེད། འོ་དེ་རེད་ད། ད་དེ་ཟེར་ཡོང་དུས་ད་ང་ཚོ་མ་མཐའ་ན་ཡང་ཨ་ནི་ཉི་མ་གཅིག་ལ་ག་ཚོད་སྦྱང་དགོས་ཀྱི་འདུག་ཟེར་བ་ཡིན་ན་ཉི་མ་གཅིག་ལ་ཨ་ནི་ག་ཚོད་སྦྱང་དགོས་ད་ཤོག་གུ་ཕྱེད་ཀ་གཅིག་རེད་བ། འོ་ད་འདི་འདྲ་ཅིག་རེད་བ། ད་ང་ཚོ་ག་རེ་རེད་ཟེར་ན། ད་འདི་མ་མཐའ་ན་སྤྱི་བཏང་འདི་ད་དེ་རེད་རེད་བ། ཡང་སློབ་ཚན་ཁ་ཤས་ཡང་ལས་སླ་བོ་ཡོང་རེད། སློབ་ཚན་ཁ་ཤས་དཀའ་ལས་ཁག་པོ་ཡོང་རེད། དེ་ནང་བཞིན་ཡང་སློབ་ཕྲུག་ཁ་ཤས་རིག་པ་ཡག་པོ་ཡོད་རེད། སློབ་ཕྲུག་ཁ་ཤས་ཡང་རིག་པ་ཡག་པོ་མེད་ཆོག་ཅིག་རེད་བ། ཡིན་ན་ཡང་དེ་འཆར་འགོད་བྱས་པ་ཡིན་ན་ད་ཕལ་ཆེར་འདི་མི་ཤེས་པའི་དཀའ་ངལ་ཡོད་མ་རེད་དྲན། གང་ཡིན་ཟེར་ན་ཁོ་སློབ་ཚན་གཏན་འབེབས་བཟོས་འོང་དུས་ཨ་ནི་ག་རེ་ཡིན་ཟེར་ན་འཛིན་གྲྭ་ལ་དཔག་པའི་ཨ་ནི་ནང་དོན་དང་ཨ་ནི་ལོ་གཅིག་གི་དུས་ཡུན་འདང་ངེས་ཤེས་པའི་གི་ད་སློབ་ཚན་མང་ཉུང་གི་ཨ་ནི་ཁོ་ག་རེ་ཟེར་ན་གཏན་འབེབས་བྱས་ནས་བཟོ་བཞག་རྒྱུ་ཅིག་རེད་བ། དེ་བྱས་ཡོང་དུས་སློབ་ཚན་བཟོ་དུས་ཡ་དེ་ནང་བཞིན་སོ་སོ་སྦྱང་དུས་ཀྱི་ཡང་ཅིག་དུས་ཚོད་གཏན་འབེབས་མ་བྱས་པ་ཡིན་ན་ཨ་ནི་ད་དཀའ་ངལ་ཅིག་ཉིན་དུས་ནས་འཕྲད་བསྡད་ཀྱི་འདུག་དེ་བྱས་ཡོང་དུས་ད་དུས་ཚོད་གཏན་འབེབས་བྱས་ཡ་འདི་ཨ་ནི་ད་གལ་ཆེན་པོ་ཅིག་རེད་དྲན་གྱི་འདུག་ད། རེད་བ། ད་དེ་གཟིགས་དགོས་ཡ་དེ་ག་རེ་ཡིན་ཟེར་ན་ད་ཡང་ངས་དེ་ག་ས་ཅིག་སོ་སོ་བསམ་ཚུལ་གཅིག་པོ་མ་ཡིན་པ་ཟེར་ནས་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་དང་སྔོན་གྱི་མཁས་པ་དེ་ཚོ་གིས་ད་ཅིག་སློབ་ཚན་ག་འདྲ་ག་འདྲ་ཁྲིད་དགོས་པ་མི་འདྲ་བོ་དང་འཆར་འགོད་རྒྱབ་སྟངས་ག་འདྲ་ཡིན་མིན་དེ་འདྲའི་གི་ཐོག་ནས་ད་ཅིག་རྩོམ་དེ་འདྲའི་མང་པོ་ཞིག་འདུག་རེད་བ། ད་དེ་ཚོའི་ནང་ནས་ལག་ལེན་དེ་འདྲའི་བསྟར་གི་ཡོད་ཟེར། དེ་འདྲའི་ལག་ལེན་བསྟར་ཡོང་དུས་གལ་སྲིད་ང་ཚོ་འདི་ལག་ལེན་ཅིག་བསྟར་བ་ཡིན་ན་ད་ཕན་ཐོགས་བྱུང་བ་ནི་ཨ་ནི་རྒྱུན་དུ་ལག་ལེན་བསྟར་སྲིད། དེ་ཕན་ཐོགས་ཟེར་མཁན་མེད་པ་ཡིན་ན་ཡོད་བཤད་ན་འགྲིག་གི་རེད་བ། འོ་དེ་གཅིག་རེད་རེད་བ། ལགས་སོ། ད་དེ་རིང་ཁྲིད་ཡག་འདྲ་བོ་དེ་ག་རེ་ཡོད་ཟེར་ན། ད་ང་ཚོ་ནང་དོན་གསུམ་ཐོག་ནས་རེད་བ། ད་མཇུག་སྡོམ་འདྲ་བོ་ཞུས་པ་ཡིན་ན་ག་རེ་ཡོད་ཟེར་ན། བསླབ་གཞི་གཅིག་ཟེར། སློབ་དུས་ཟེར། འཆར་འགོད་ཟེར་རེད་བ། གསུམ་ཡིན། ད་བྱས་ཡོང་དུས་ཨ་ནི་ད་ད་ལྟ་ང་ཚོ་ད་ངས་མ་བཤད་པ་ནང་བཞིན་ཨ་ནི་ད་དྲ་ཐོག་གི་ད་གསན་གཟིགས་གནང་མཁན་གྱི་ད་དེ་ཡོད་སློབ་ཕྲུག་རྣམ་པས་ག་རེ་ཡོད་ཟེར་བ་ན། མ་ཉན་པ་གཅིག་པོ་མ་ཡིན་པ་ཟེར། ཉན་པ་དང་ཆབས་ཅིག་རེད་བ། ཨ་ནི་འདི་ཚོ་འདི། ད་ལྟ་དོན་ཚན་གསུམ་འདུག་བ། བསླབ་གཞི་ཟེར། སློབ་དུས་ཟེར། འཆར་འགོད་ཟེར་བ། དེ་ནང་བཞིན་སོ་སོ་གི་ངེས་པར་དུ་འདི་ནང་བཞིན་ཞིག་བྲིས་རོགས་ཟེར་བ། བྲིས་རོགས་ཟེར་བ། དེ་ཟེར་ཡོང་དུས་ད་སྡེ་ཚན་ཟེར་ཡ་ན་སྡེ་ཚན་བཞི་བྲིས་དགོས་འདུག་བ། སྡེ་ཚན་བཞི་ཟེར། ཨ་ནི་སློབ་ཚན་ཟེར་ཡ་ན་སློབ་ཚན་25་འདུག་བ། དེ་ཟེར། ཨ་ནི་ཤོག་གྲངས་དེ་ཤོག་གྲངས་ག་ཚོད་ག་ཚོད་ཡོད་མེད་དང་ཤོག་ངོས་ག་ཚོད་ཡོད་མེད་ཟེར། ཨ་ནི་སློབ་དུས་ཟླ་དགུ་ལ་ཨ་ནི་ད་ཉི་མ་འདྲ་བོ་ཆ་བཞག་ན་སྤྱིར་བཏང་ཟེར་ཡ་ན་ཉི་མ་270་ཡོད་རེད་བ། རེད་བ། ཉི་མ་70་ཟེར་ཡིན་ན་ད། ཤོག་གུ་གཅིག་ལ་ཉི་མ་བཞི་འདྲ་བོ་བཞག་པ་ཡིན་ན་ད་གང་ཅི་ཉི་མ་བཞི་ལ་ཤོག་གུ་གཅིག་ངེས་པར་དུ་བསླབ་དགོས་ཡ་འདྲ་བ་ཟེར། ཨ་ནི་ད་དེ་ཟེར་ཡོང་དུས་ད་ཉི་མ་གཅིག་ལ་ག་ཚོད་བསླབ་དགོས་འདུག་ཟེར་ན་ཤོག་ངོས་ཕྱེད་ཀ་ཅིག་བསླབ་དགོས་ཀྱི་འདུག་འོ་དེ་འདྲའི་འདྲ་བ་ཟེར། ཨ་ནི་སོ་སོ་གིས་ད་རིག་པ་འདྲ་བོ་ཅིག་བཏང་བ་ནས་ཨ་ནི་ད་ལོ་གཅིག་ལ་ཨ་ནི་དེ་ག་ནང་བཞིན་གྱི་ད་ཅིག་ཨང་རྩིས་ཡིན་ན་འདྲ་ཚན་རིག་ཡིན་ན་འདྲ་དེ་ཚོ་སོ་སོ་གིས་ཨ་ནི་སློབ་ཚན་ལ་དཔག་པའི་དུས་ཚོད་འཆར་འགོད་བྱས་ནས་ག་འདྲ་ག་འདྲ་བྱེད་དགོས་མེད་འོ་དེ། དྲ་ཐོག་ཉན་པ་ནང་བཞིན་སོ་སོ་གིས་མ་ཡིག་ཐོག་ལ་དཔར་རོགས་ནས་ཨ་ནི་བྲིས་རོགས་ཟེར་སོ་དེ་འདྲ་ཅིག་ཞུ་ཡ་ཡིན།